བཀྲ་ཤིས་བདེ་ལེགས། ཐོག་མར་ངེད་ཀྱི་ཡུ་ཊུབ་ཅེ་ནལ་གཟིགས་མཁན་ཚང་མ་ལ། ལོ་གསར་ཚེས་པ་དྲོ་བཀྲ་ཤིས་བདེ་ལེགས་མང་པོ་མང་པོ་ཡོད། ད་དེ་རིང་ངེད་ཀྱི་བརྙན་ཐུང་ག་རེ་སྐོར་ལ་ཆ་བཞག་ལབ་ནས། ཨ་ནི། ཁ་སང་ངེད་ཀྱི་སྤུན་ཀྱག་ཡོད། སྐུ་ཞབས་ལགས་དགོན་པ་ནས་ད་སྦེང་ལོར་ང་འདྲ་ལ་སླེབས་ས། འོ་ཕྱི་ནས་ད་དེ་རིང་ཡང་ང་ཚོ་རེས་གཟའ་ཉི་མ་ཡང་རེད་དོ། འོ་ཕྱི་ནས་ཞོགས་ཀྱི་ཁ་ལག་དེ་ཟོས་ནས་ཨ་ནི་ང་འདྲ་ལ་སྤང་ཅིག་ཡོད་རེད་ཡ། འོ་དེ་ན་ང་ཚོ་ད་རེས་གཟའ་ཉི་མ་གི་ད་ཁ་ལག་ཚང་མ་ཡར་ཁྱེར་ནས་ནི་སྤང་ལ་ཁྱེར་ནས་ནི། ད་ང་ཚོ་ཝི་ཀེན་ཌི་པིག་ནིག་ཆུང་ཆུང་ཅིག་བཏང་དགོས་བསམ་ས། ཨ་ནི་ད་ལྟ་ང་ག་པར་འགྲོ་དུས་ཡིན་ལབ་ནས་ཨ་ནི་ཁ་སང་ངའི་སྤུན་ཀྱག་ང་འདྲ་སླེབས་དུས་ཙམ་པ་ཨ་ནི་ང་ཚོ་སྒོ་ཁྲ་ལ་དེ་ང་ཚོ་ཨིད་ལི་དང་དོ་ས་བཙོང་ས་ཅིག་ཡོད་རེད་ཡ། ཨ་ནི་འོ་དེ་ག་རེ་ཁོང་ཚོས་ཞིམ་པོ་བྱུང་འདུག་འོ་ཅི་ནས་ཨ་ནི་དེ་ཟ་ཡ་ཡིན་ས་ཞུ་གི། སྤྱིར་བཏང་ང་ཚོ་ད་ཁ་ལག་ཚང་མ་ནང་ལ་བཟོ། ཨ་ནི་སྤང་ལ་ད་ཟ་ག་འགྲོ་བསམ་ས། ཨ་ནི་ཁོང་ཚོས་ད་ཨིད་ལི་དང་དོ་ས་ཞིམ་པོ་འདུག་ས། ཨ་ནི་ང་ཨིད་ལི་དང་དོ་ས་ཡང་ཏོག་ཙམ་ཉོས། ཨ་ནི་མར་ནང་ལ་སླེབས་ནས་ཨ་ནི་ང་ཚོ་ཁ་ལག་ཚང་མ་ཁྱེར་ནས་སྤང་ལ་འགྲོ་ཡ་ཡིན་པ། ཅི་ལི་ཉོ་ས་སླེབས་སོང་། དེ་ལ་ཉི་མ་ང་ཚོ་འཚང་ཁ་ཡོད་ཡོད་རེད་ཡ། དེ་ལ་ངའི་སྤུན་ཀྱག་སྐུ་ཞབས་ཕར་བང་བསྒྲིགས་ཏེ་བཞག་ཇི་མི་ལ། བང་བསྒྲིགས་ར་སེ། ཨ་ལོ་བ་ཡ་ལ་ཅི། ག་རེ་འདི་ག་རེ། ཨིད་ལི། དོ་ས་མི་འདུག་ཕ་ལ་མི་འདུག་དོ་ས་མི་འདུག་ད་དེ་རིང་ཨིད་ལི་གཅིག་པུ་ཁྱེར་འགྲོ་ཡ། ཁ་ཅིག་ནི་བཟོ་རྒྱུ་རེད། མ་རེད། ཨིད་ལི་བཟོས་བཟོས་ད་ཁོས་དེ་པེ་ཀིང་བྱེད་དེ། འདི་ག་རེ་ནི། འདི་ཨིད་ལི་ཡིན་དོ། ཕ་གི་འདུག་ད་ལྟ་ཞིམ་ཚུལ་སྟོན་རྒྱུ་རེད། ཨ་ལེ་ལེ་ལེ། འཚང་ཁ་བ་རེད་ཞེས་ཁོང་ཚོ་ནང་ལ་ཁ་ལག་ཟ་མཁན་རྒྱ་གར། ང་ཚོ་བང་བསྒྲིགས་ཏེ་ཡོད། ད་ལྟ་རག་ས་མ་རེད་ཞེས་ཅི། ད་ག་འདྲ་རེད། འདི་གཞན་པ་ངོས་དྲན་ང་ཚོ་རྗེས་ལ་ལྷག་ས་རེད་ད། བ་ཡ་དེ་ག་རེ་བ་ཡ་ཇོ་སི་བ་ཡ། ཧ་ལོ་བཀྲ་ཤིས་བདེ་ལེགས། མ་ས་ལ་བ་རེ་བ་ཡ། Very speed བ་ཡ། Speed ནེ། འོ་ད་ལྟ་ཁོང་ཚོ་གིས་ཨིད་ལི་དེ་བཟོ་འདུག་ག་དེ། ཡ་ཡ། ཡ་ཡ། ཨིད་ལི་ད་ག་རང་བཟོ་དེ་ཞུ་བས། ད་ག་རང་བཟོ་ད་ག་རང་བཙོང་ནས་ལམ་ཁ་ལ་རང་ལ། མོ་ཊ་ལམ་ཁ་རང་ལ་རེད། འཚང་ཁ་སྐོར་རེད་ཤག་ན་མ་སྟེ། ད་ཉི་མ་ང་ཚོ་ཟ་མཁན་འཚང་ཁ་སྐོར་རེད་ཤག་ག་རེ་ལས་རེད། བ་ར་ཟ་རེད། འདི་འགྲམ་ལ་མ་ཡོང་ལ་སི་ཇོ་ནས། ཨིད་ལི་དེ་སྒོ་ཕ་བང་འདྲེ་རེད་ད། ག་འདྲ་ཨབ་སི་ད། ཨིད་ལི་ག་འདྲ་བཟོ་བཟོ་འདུག་བ་ཡ། ཆེ་བ་རེ་པ་སི། ཆེ་ཆེ་སིགས་སིགས་ཡ། དྲུག་ལོ། वो गरम हो गया, मेल्ट हो गया। Thank you भैया। ཇུ་ནེ་འགྲོ། ད་ང་ཚོ་ཨིད་ལི་ཉོ་ས་ཡིན་ད། ཨིད་ལི་ཉོས་ནས་ནང་ལོག་ལི། ཨ་ནི་དོ་ས་དེ་རག་མ་སོང་། ཨ་ནི་བ་རེ་ཅི་སྤྲད་ད་ལ། ཇུ་ནེ་ད་ལྟ་ནས་ཁ་ལག་ཞུ་གི་ཁ་ལག་ཟ་ཡ་འགོ་ཚུགས་ས་ཤག་ད་ང་ཚོ་བ་རེ་དེ་ག་འདྲ་ཆགས་ད་ལ་ར། ཨ་ནི་ནང་ལ་འགྲོ་ར། ཨ་ནི་ཞུ་གི་ཁ་ལག་ཚང་མ་ཁྱེར་ཨ་ནི་ང་ཚོ་སྤང་ལ་ཡར་འགྲོ་ཡ་རེད། ག་ལེ་ག་ལེ་མཐོང་གི་རོ་བརྙན་ཐུང་། ད་ང་ཚོ་ཨིད་ལི་ཉོས་ནས་ནང་སླེབས་ཚར་ཡིན། ད་ནང་ལ་ང་ཚོ་པཱ་ལགས་ཀྱིས། ནང་གི་པཱ་ལགས་ཀྱིས་འབྲས་སིལ་བཟོས་ཏེ་བཞག་གྲོ་མ་འབྲས་སིལ། གྲོ་མ་འབྲས་སིལ། གྲོ་མ་འབྲས་སིལ། དེ། འདི་གྲོ་མ་མདང་དགོང་དགོང་དག་སྦངས་ར་དེ་དེ་འདྲ་ཡག་པོ་ཆགས་འདུག་གྲོ་མ་དང་འདི། ཨོ་མདང་དགོང་དགོང་དག་གྲོ་མ་སྦངས་ཡིན་པ། གྲོ་མ་ཡག་པོ་ཞེ་པོ་ཅིག་ཡ། སྦངས་བཞག་ཨ་ནི་འདི་ཤིང་ཏོག་དེ་གྲོ་མ་འབྲས་སིལ་ཅིག་གྲོ་མ་འབྲས་སིལ་ཞིམ་པོ་ཅིག་དེ་རིང་ལོ་གསར་ཚེས་པ་དྲུག་རེད་ད། ཚེས་དྲུག་རེད། ལོ་གསར་ཚེས་དྲུག་རེད་ཞིག་འདུག་ཨེ། ཨ་ནི་འདི་ག་ལ་འབྲས་ཉུང་ཉུང་ཞིག་བླུགས། འབྲས་ཉུང་ཉུང་ཞིག་བླུགས། མར་ཞུ་རྒྱུ་ཞིག་བླུགས། ང་ཚོ་དེ་མར་ཉུང་ཉུང་མི་ཞུ་མེད། ད་གིན་གྲོ་མ་དང་མཉམ་དུ་ཡང་མར་ཡོད་རེད། མར་ཉུང་ཉུང་ཞིག་བླུགས། ད་མར་དེ་རྗེས་ལ་སོ་སོས་མང་ཉུང་ལྟ་གི་ལྟ་གི་བྱས་ན་འགྲིག་རེད། ཨོའི། མ་གཞི་སྐད་གྲགས་ཆེན་པོ། ད་དེའི་རྗེས་ལ་བུ་རམ་དེ་བླུགས་རོགས། ཁྱེད་ང་དཔལ་ལྡན་ལགས་ཡིན་འདྲ་བོ་འདུག་ད་རང་ཡང་ང་ཡེ་ཤེས་ལགས་ཡིན་ལ་ད། ང་དཔལ་ལྡན་ཡིན། སྐད་ཆ་བཤད། དཔལ་ལྡན་མིན། ང་ཡེ་ཤེས་ཡིན། སྐད་ཆ་བཤད་མཁན་འདི་ ཤེས་ས་མཐོང་ར་དེ་ང་ཚོ་སྔོན་མ་བོད་པ་དེ་ཡ་ཡུ་ཊུབ་པར་ཁ་ལག་བཟོ་གི་སྐད་གྲགས་ཆེན་པོ་ཞིག་ང་པན་ཌིང་ལབ་གི་ད་འོ་འདྲ་འདུག་ད། དེའི་རྗེས་ལ་ཅི་ནི་བརྒྱབ་ན་འགྲིག་གི་རེད། ང་ཚོ་ཡང་ཅི་ནི་ཞེ་དྲག་རྒྱག་མེད། སྤྱིར་བཏང་ཡང་མངར་མོ་བཟོ་ཡ་ཆེད་དུ་ཡང་གྲོ་རོང་མང་པོ་དང་ཅི་ནི་མང་པོ་རྒྱག་གི་འདུག་ང་ཚོ་ཡང་གྲོ་རོང་ཉུང་ཉུང་ཅིག་མ་ཞིག་རྒྱག་མེད། གྲོ་མོ་མངར་མོ་བྱས་རོ། ཤིང་ཏོག་དང་ཆ་ཚང་ཡོད་རོ། ང་པན་ཌིང་ཡིན། རྩེད་མོ་རྩེ། ང་པན་ཌིང་མིན། ང་ཡེ་ཤེས་རྡོ་རྗེ་ཡིན། ཨོའི་ཨོའི་གེ། ད་ད་རང་རེད། དེ་ནས་དཀྲུག་དཀྲུག་ཡག་པོ་ཞིག་བཏང་། ཕ་ཅིག་ཕ་ཅིག་ཕ་ཅིག་དཀྲུག་ཚུར་ཅིག་དཀྲུག་ཡ་ཅིག་དཀྲུག་མ་ཅིག་དཀྲུག་སྐོར་ར་ཅིག་རྒྱབ། སྐོར་ར་གསུམ་རྒྱབ། ཨོ་ད་འདི་མར་མང་ཉུང་ཏག་ཏག་རོགས་བྱས་འདུག་བ། མར་མང་པོ་ཞེ་དྲག་བླུག་དགོས་ཡ་མ་རེད། མར་འདི་བླུག་ན་གྲོ་མ་འདྲེ་སི་འདི་ཞག་རྩི་ཆེ་དྲགས་ནས་མང་པོ་ཟ་ཐུབ་མ་ད། མར་ཉུང་ཉུང་བྱས། ཅི་ནི་དང་གྲོ་མ་འདི་ཉུང་ཉུང་བཟོས་དང་ནི་ཕལ་ཆེར་མི་ཚང་མས་དགའ་བོ་བྱེད་རེད། གཙོ་ཆེ་ཤོས་དེ་གྲོ་མ་འདི་མང་ཙམ་བླུག་དགོས་ཏེ། མིང་ཁོ་རང་གྲོ་མ་འདྲེ་སི་ལབ་འདུག་གྲོ་མ་འདྲེ་སི། འབུ་གྲོ་མ་དེ། འབུ་གྲོ་མ་མ་ད་གྲོ་མ་ལ། ཞིང་ཁ་རྨོ་བར་འགྲོ་དུས་ཙམ་པ་ཨ་ནི་འགྲོ་ཡ་ཡོད་རེད། ཧ་གོ་སོང་། རི་སྒང་དུ་བ་ཡོད་མ་རེད་ད། སྤང་གཤོང་སྒང་ལ་མང་ཡོད་རེད། ལགས་སོ། ད་ད་ར་རེད། ད་དེ། དོ་དེ་གཅིག་ད་རེད། གྲོ་ཞིག་ད་དེ་འདྲ་ཞིག་ད་ཅི་ནི་མ་ གྲོ་ཅིག་ད་དེ། ཨོ་ཧོན་གེ། ཨོ་ཡི་གེ། ད་ཡོང་ས་མ་རེད། རང་པན་ཌིང་ལ་ཡོང་ས་མ་རེད་ལ། རང་ཡེ་ཤེས་ལ། གྲོ་མ་དེ་བོད་པ་ཆེ། ཅི་ནི་མང་ཉུང་གཙང་པོ་ཆེ། ཉི་མ་ཙེ། མར་མང་ཉུང་གཙང་པོ་ཆེ། ད་ཅི་ར་ད་ར་ར། ཨོ་ཁེ། ད་ང་ཚོ་པིག་ནིག་འགྲོ་ཡ་རེད། ད་པར་སལ་བྱེད་ད། དེ་སྤང་ལ་སླེབས་ཚར་སོང་། ད་ཁ་ལག་ཚང་མ་མ་ཅིག་སྟོན་འོ་ར། ཁ་ལག་སྟོན། ཁ་ལག་དེ་ད་ཇ་དེ་ག་རེ་ག་རེ་དེ་མངར་མོ་རེད། བེ་ཇ་རེད། ཐོགས་མེད་ཀྱི་ མངར་མོ་རེད། ཁོ་ཚོ་མངར་མོ་ཞུས་མེད། ཐོགས་མེད་ཀྱི་པི་ལེཊ་དེ་ཁྱེར་མེད། ཐོགས་མེད་པི་ལེཊ་ཁྱེར་འདུག་འོ་ད་ང་ཚོ་འབྲས་སིལ་དེ་ཤིང་ཐོག་དང་པན་ཀེག་ཨ་ནི་སུ་ཇ་མངར་མོ། འབྲས་སིལ་ཁྱེར་ཡོད། དེ་གོ་དེ་གི་ང་ཚོ་ཨིད་ལི་རྡོ་ས་ཉོ་རྒྱུ་དེ་གོ། ཐོགས་མེད། ཤོ་ཐོགས་མེད། ཅེ་ག་ཝེ་ཁོ་རང་ཟ་ཡི་ད་འོ་ན་ས། ག་ཡོང་། མ་རེད་ཤག་ཁ་ལག་འབྲས་སིལ་ཟ་མི་འདུག་ད་ཐ་ལི་ཟ་དེ་ཤི་ཁོ་དེ་ལ། ཧ་ཅི་ཝེ། ཅེ་ང་ཧ་ཅི་ཡོད། ང་ཐ་ལི་ལི་ད། ང་ཐ་ལི་ལི་ད་འདུག་ཝེ། ལི་དེ་པ། པ། ཐོགས་མེད་ཁ་རང་འདྲ་བོ་འདྲ་བོ་ཅིག་ཡོད་ས་ད་པིང་རྒྱ་དེ་ཁ་ལག་རྒྱ་ཚོད་ཟ་མཁན་དེ། ཐོགས་མེད་ཟ་ཟ། ད་ང་ཚོ་ལྷོད་ལྷོད་ཀྱི་ཁ་ལག་ཟ་བསྡད་རེད་དེ་ལ། དེ་རིང་ཉིན་གུང་བར་དུ། ཨའུ་སྤྲེའུ་མ་རེད། ཨའུ་སྤྲེའུ་ཟ། ཨིད་ལི་ཟ་དེ་ཨིད་ལི། ཨ་ཅག་མ་ལེ་རོ་ནོ། ཆུང་ཆུང་ཏྲི། ཨོ་ཆུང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 ་ཏྲི་ཨ། ད་བ་ལེ་ཟ་ཙ་ལྷག་པའི་འདི་ཁྱི་ལ་ཏྲི། ཆུང་ཆུང་ཆུང་ཏྲི་ཨ་ཐུ་མེ། ཁོ་འཇོག་ས་ལ། ཆུང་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 ། ཁོ་ཆུང་ཆུང་ལ་ཏྲི་དང་ང་ཚོ། ལུས་པོ་ཁྲ་ཁྲ་མ་ན་སེམས་པ་ཁྲ་ཁྲ་མ་ན། ད་ང་ཚོ་ཁ་ལག་ཟ་ཚར་རེད། ད་སྤང་ལ་ད་བསྟན་དེ་རེད། ག་རེ་ཁོང་ཚོ། ཁོང་ཚོ་སྤང་ལ་རྩེད་མོ་རྩེ་དེ་ཤག་ཁྲ་ཁྲ་མ་ན་སེམས་པ་ཁྲ་ཁྲ་མ་ན། རང་སེམས་ཤོར་བའི་མི་ལ་ཐང་ཆ་ཁྲ་ཁྲ་མ་ན། ཨོ་ཁྲ་ལ་ཨོ་ཁྲ་ལ་ཨོ་ཁྲ་ལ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 ། ཅི་ང་ཡ་ཅི། ཁ་ཐུག་གོ་ར་རེད་བུལ་རེད། ང་ནི་ཐུག་པ་ནས་བཟུང་ཁྱེད་ལ་དགའ་ནས་བསྡད་ཡོད། མི་འདུག་ང་ཡི་མཉམ་དུ་འཇོག་གཅིག་གཉིས་ཤོག་ཡ་ཡ་ལ་ཡ་ལ་དང་པོ་ ལོ་གསར་བཀྲ་ཤིས་བདེ་ལེགས། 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 བཀྲ་ཤིས་བདེ་ལེགས། བདེ་ལེགས་ལ་ད། ཨ་ལེ། སྤུ་རྒྱག་གམ་སྤུ་རྒྱག་སྤུ་ག་འདྲ་རྒྱག་རེད། སྤུ་རྒྱག་ ཆེན་པོ། ཆེན་པོ། ལག་པ་ད་ཐོགས་མེད་ལག་པ་ད། ཏི་སུ་ལབ་ཏི་སུ་ལབ། མ་འགྲོ་ས་པ་ལ། ག་ནས་ག་ནས་ཐོགས་མེད། ལྒང་བུའི་ཐག་རིང་མོ་འགྲོ་ནས་རླུང་བུས་ནས། ད་ཁྱེད་གཉིས་ལྒང་བུ་རྩེ་ཐུབ་མ་ཤེས་པ་ལ་བོལ་རྩེ་ཡ། ཐོགས་མེད་ཡ་བོལ་རྩེ་བོལ་ཡ། བོལ་རྩེ་ཨ་ཕ་པ་སི་དང་། ཨོ་ཡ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 ོ། བོལ་ཨ་ཕ་ལ་ཡོད། ཁོ་ལྒང་བུ་དགོས་ས། ལྒང་བུ་རླུང་བུས་འདུག་ཨ་ནི། ཨོ། ད་ང་ཚོ་དེ་རྩེ་ཚར་ར་ད་ལྷོད་ལྷོད་ཀྱི་ནང་ལོག་འགྲོ་ར། ཨོ། ཐོགས་མེད་ཡར་ལངས་ཡར་ལངས་ཡར་ལངས།